བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་རྒྱུད་སྟོད་རྟ་ཕྱི་སྟོད་འཕེལ་གྲོང་མགར་བ་ཚང་ནི་ལག་ཤེས་རིག་གནས་རྒྱུན་འཛིན་གནང་མཁན་གྱི་ཁྱིམ་རྒྱུད་ཆེན་པོ་ཞིག་རེད། མགར་རབས་དྲུག་པ་ཀུན་བཟང་འཇིགས་མེད་ལགས་ཕྱི་ལོ་1969ལོར་གཤེགས་ཤིང་། ཁམས་རི་བོ་ཆེ་དགོན་པ་བསྐྱར་གསོ་མཛད་སྐབས་གསེར་གཡབ་བརྡུང་བའི་མགར་བ་རྣམས་ཀྱི་གཙོ་འགན་བཞེས། དེང་སང་སྤྱི་ཚོགས་ལ་དགོས་མཁོ་ཆེ་བའི་ཐོན་རྫས་གང་མང་བརྡུང་བཟོ་གནང་བཞིན་ཡོད། ཁོང་གི་བུ་ཆེ་བ་ངག་དབང་འོད་ཟེར་ནི་མགར་རབས་བདུན་པ་ཆགས་ཤིང་། རི་བོ་ཆེ་རྫོང་དུ་མགར་བཟོ་སློབ་གྲྭ་བཙུགས་ནས་སློབ་མ་བཅུ་ཕྲག་ལྷག་ལ་མགར་བཟོ་སློབ་བཞིན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་རི་བོ་ཆེ་རྫོང་དུ་སོང་ནས་མགར་བཟོ་ཕ་བུ་གཉིས་དང་མཉམ་དུ་མགར་བཟོ་ལག་ཤེས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་ཐོན་ལས་ས་ཁུལ་གྱི་དེ་ནས་མགར་བ་ཚང་གི་ལས་སྒྲུབ་ཁང་ན་ཡོད། དེ་རིང་ང་ཚོའི་མགར་བ་ཀུན་བཟང་འཇིགས་མེད་ལགས་དང་ཁོང་གི་བུ་དང་མཉམ་དུ་ལ་ལག་ཤེས་ཀྱི་རིག་གནས་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་མཚན་ལ་ཀུན་བཟང་འཇིགས་མེད་ཟེར་ཡ། ཀུན་བཟང་འཇིགས་མེད་ཟེར་ཡ། ཨོ་ལགས་སོ། རྒན་ལགས་བུ་ལ་མིང་ག་རེ་ཟེར་རེད། བུ་མིང་ལ་ངོ་མ་ལ་བང་ཆུང་བ་ཟེར། ད་ཐོབ་ཐང་པ་ཡིན་མིན་ལ་དེ་བུ་ཕྲུག་རེད་ཟེར། བུ་ཕྲུག་ད་ཡག་མོ་ཞིག་ཟེར་སོང་། བུ་ཕྲུག་ཟེར། ཡ་རྒན་ལགས་སྤུ་གུ་ག་ཚད་ཡོད། སྤུ་གུ་ད་སྤུ་གུ་11ཙམ་ཡོད་རེད། སྤུ་གུ་11། 11ཡོད། སྤྲང་མོ་ཞིག་ཡོད་སོང་ངོ་མ། སྤྲང་མོ་ཞིག་ཡོད། ལགས་སོ་ལགས་སོ་ལགས་སོ། ཡ་དེ་འདྲ་མང་པོ་སྤུ་གུ། ད་སྤུ་གུ་11གི་ནང་ནས་ལག་ཤེས་ཤེས་མཁན་ག་ཚད་ཡོད། ལག་ཤེས་ཅན་སྤུ་གུ་མ་རྩ་བུ་མོ་བཞི་ཙམ་གནས་སོང་ཟེར་གི། དེ་ནས་ད་དེང་སང་སྤུ་གུ་ཆུང་བ་ཐམས་ཅད་སྒོ་ཟེར་སློབ་གྲྭ་ལ་ཡོང་གི། རེད་རེད་རེད་རེད། དེ་སློབ་གྲྭ་ནང་ལ་ད་རིག་གནས་སྦྱོང་མི་ད། དེ་ནས་ཁྱེད་ཚོ་གི་ད་པང་རེ་རེ་ནང་ནས་ཅི་ད་ཨ་ནི་བཞི་རེ་ས། གསུམ་རེ་ས་ད་དེ་ཡིན་མིན་ས་དེ་ཡིན་ས་ཟེར་དུས་ཚོད་རྫོགས་གི་ད་ད། རེད་རེད་རེད། དེ་ས་འོང་གི། དེ་ད་བུ་སོང་བ་ཆེ་ཡ་ལ་ད་ལག་རྩལ་ཡག་མོ་ལོབས་ཀྱི་ལ། དེ་ཁོ་བ་ཁོ་འོང་། ད་སྤྱི་ཚོགས་ལ་ཁྱེད་ཚོ་གི་ད་རང་རང་ལ་སེམས་སྣང་བ་ལ་སྤྲོ་ཞེན་འཛིན་ལེན་དུས་རང་རང་ལ་མོས་པ་རེ་རེ་འོ་ལེ་ར་ཞིག་རེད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 ། དེ་ཁོ་འོང་ལ་ག་སེམས་ཁ་ནས་ལ་ད་ཨོ་མགར་ར་ལག་ཤེས་ཡག་མོ་ཡོད་ན་གླུ་དང་གཞས་ལ་དགའ་མོ་ཡོད། གཞས་དེ་ད་ལྟ་ག་ན་ཡོད། ད་ལྟ་ནི་ལྷ་ས་ལ་ཡོད་གི། ལྷ་ས་གླུ་འདོན་འདོན་ལ། གླུ་འདོན་འདོན་འདོན། སྐད་ཡག་མོ་ཡོད་ཀྱི་རེད། སྐད་ཡག་པོ་མ་རེད། ལག་ཡག་པོ་སྐད་ཡག་མོ་ཡོད་ས། རེད་རེད་རེད་རེད། བུ་སོ་བུ་མོ་དེ་ར་མང་པོ། ལགས་སོ་ལགས་སོ་ལགས་སོ། དེ་རྒན་ཁོ་བུ་འབྲིང་བ་རེད། བུ་འབྲིང་བ་རེད། ཡ། ད་ལྟ་རེད་ད་ལྟ་རེད། བུ་འབྲིང་བ་གི་ལག་ཤེས་ཅི་འདྲ། ལག་རྩལ་ཡག་པོ་གི། ལག་རྩལ་ཡག་པོ་ཡ། དེ་ད་གི་ནི་ཁྱེད་ཚོ་གི་ད་ཕ་ཟླ་བ་འགྲོ་གི་མ་དེ་ནང་མ་ཁྲ་གང་ཟི་ལ་ནི་ཆང་འགྲོ་མི་དགོས། དེ་རིག་གནས་ལ་ཕ་མགོ་ཡིན་མགོ་དེ་ཚོ་གི་ད་ངས་ད་དེ་ལ་ད་འདི་ད་ད་ནི་ཡག་པོ། རེད་རེད། བུ་དགའ་མོ་ཡིན། ལགས་སོ་ལགས་སོ། ཁྱེད་རང་མནའ་གི་ལ་ཡག་མོ་ཅིག་རྒྱག་ཡ་ད་གོ། རི་བོ་ཆེ་མི་ཚོ་གི་བུ་ཚོ་རྒྱ་ལ་རེད་ཤི་དང་། ཅི་ད་ང་མ་འདྲི་ནི་རྒྱ་ཧོ་གི། རྒྱ་རེད། རྣ་ལུང་ཆེ་ཧོ་མ་འོ་རེད། ཡིན་ན་ཙམ་སེམས་ཁ་འདྲི་ནི་དེ་ལོ་ཆེ་དྲི་མ་ཐམས་ཅད་ད་ང་ང་མ་ར་འོ་རྒྱ་ར་གི། རེད་རེད་རེད། ད་དེ་གི་རྣ་ལུང་རྒྱ་ད་འོ་རེད། དེ་ཁྱེད་ཚོ་གི་ད་དེ་ད་དེ་སོ་ལ་དེ་གི་རྣ་ལུང་དེ་ཕ། དེ་ཕ་མི་རྒྱ་ལ་བུ་མོ་པ་དེ་ལ་མི་རྒྱ་རེ་སོང་རེད། རེད་རེད་རེད། ད་འོང་ཡོད་ཚ་ད་དོ་གི་དེ་སོ་རེད་རེད་རེད། ལགས་སོ་ལགས་སོ། ཡག་མོ་རེད། ཁྱེད་ད་ལོ་ལོ་ག་ཚོད་ཡིན། ལོ་ད་ལོ་23། སོ་སོ་མགར་ར་གཞུང་ནས་ཨ་ཕ་ས་ནས་མགར་ར་གཞུང་ནས་ལོ་ཅི་ཟིག་ལོ་8ཙམ། ལོ་8ཙམ་མགར་ར་གཞུང་ས་ར། ད་ཕ་ཤི་རང་མགོ་བུད་མཁན་རེད། ཕ་ཤི་བུ་འཛིན་བཟོ་གི་ན་དགའ་སྡུག་མེད་མཁན་རེད། ལགས་སོ་ལགས་སོ། ཡག་པོ་རེད་ད། ཁྱེད་ཡོད་ལ་ད་རུང་སློབ་མ་གཞན་པ་ལ་ཡོད་ཀྱི་ར། སློབ་མ་གཞན་པ་དང་པོ་འོང་གི། མང་པོ་ཨེ་ཡོད། མང་པོ། སློབ་མ་ཅི་ཙམ་ཡོད། སློབ་མ་མ་རྩ་ད་གཙོ་བྱས་ཚུགས་ན་25གྲངས་རེ་ཡོད། སློབ་མ། དེ་ནས་དེ་སྔ་ན་གཙོ་བཏོན་དེ་ཚོ་ཕལ་ཆེར་30ནང་ལོ་ས་རེད་སོང་། དེ་ད་མགོ་འབུད་ཐག་ཆོད་ལ་ད་ང་གྲོགས་ལོ་འདི་དང་མི་དགོས་ལ་རི་དྭགས་ཀྱི། རེད་རེད་རེད། མགོ་འབུད་ཐག་ཆོད། རེད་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 རེད། ཡག་མོ་རེད་ཡག་མོ་རེད། དེ་ཁྱོད་ཚོ་ལ་མགར་བ་ཚང་ཟེར་གྱི་རེད། ཁྱོད་ཚོ་དུ་ཁ་གི་མིང་དེ་ལ་མགར་བ་ཚང་ཟེར་རེད། སྔ་མ་སྔ་མ་དུས་དུས་མིང་ད་ཏོ་ཧི་ཚང་། སྔ་མ་ལ་ཏོ་ཧི་ཚང་། ཏོ་ཧི་ཚང་། དེ་ད་དེང་སང་བཟོ་གི་ད་ད་ལག་ཤེས་དེ་ད་ད་པེ་བའི་བཟོ་གི་ད་དེ། རེད་རེད་རེད་རེད། མགོ་བཙོང་ནི་ར་གི། རེད་རེད་རེད། དེ་ནས་མགར་དེ་བའི་དེ་ནས་ཏོ་ཧི་མགར་ར་ཚང་བཟོ་གི་མགར་ཚང་རེད་དེ་རེད། མིང་དེ་དེ་རེད་བཟོ་གི། མགར་ར་ཚང་ད་ད་རེད་ད་ད་རེད། ད་ང་ཚོའི་ངོ་སྤྲོད་ལ་ལྟ་འོང་དུས་རྒན་ལགས་དེ་ཕ་ཤེས་མགར་བ་ཚོ་གི་ལག་ཤེས་པ་གི་མི་རབས་དྲུག་པ་རེད་འདུག་ཨ། དྲུག་པ་རེད། ད་བུ་ཆེ་བ་དང་ཁོ་ཚོ་འདྲ་པོ་བྲིས་ཏེ་མི་རབས་བདུན་པ་རེད་འདུག་ཨ། བདུན་པ་རེད་འདུག་དེ་འདྲ་ཡུན་རིང་པོ་གྲངས་མེད་ཅིག་ཡོད་ཟེར། ད་སྔ་མ་འགྲོ་དགོས་ན་གིན་ད་གཙུག་ལག་གི་ཆག་ཆག་སྔ་ས་ནས་ཆག་ཏོག་ཏོ་རེད་ད་གིན། ལགས་སོ། དེ་ནི་ཕལ་ཆེར་ལོ་ངོ་འགྲོ་དགོས་ན་ད་སྟོང་ཕྲག་ཡས་མས་ས་ཕལ་ཆེར་རེད་སོང་ཟེར་ད། དེ་སྔོན་ད་ད་ཁྱེད་ཚོ་ད་སྔོན་བྱོན་རྒན་རྒན་ཐམས་ཅད་ད། འོ་ན་རྒྱུན་དུ་ས་གོ་མ་དེ་རིགས་ད་རིགས་དེ་སོགས་ཀ་པ་བཟང་པོ་རེད། གོ་ལི་དེ་སོགས་ཚིག་ལ་མ་དེ། རེད་རེད། དེ་དམ་འཛིན་མ་བས་ལས་ར་ཤེས་གི། རེད་རེད་རེད། དེ་ནས་ཆེ་ཚོགས་གི་ད་ཞ་ཅན་བཟོ་རྒྱུ་དེ་ལ་འོ་ཅི་ཅང་དུ་མ་ཐབས་རེད་ནི་དེ་ད་ང་ད་དེ་ད་རང་རྗེ་རང་འགྲུབ་འདུག་གོམ་ཟེར་ད་དེ་གི་མ་རབས་མང་པོ་རེད་སོང་ཟེར་ད། ད་དེ་གི་སྨན་འདི་བཟོ་གི་ད། ཨོ་ལག་རྟགས་མེད་གཏོང་གི་སུ་མོ་ག་འདི་མི་རབས་བསམ་ས་རེད་ད་དེ་ང་ད་དེང་སང་བཟོ་གི་རེད་དེ་སྲིད་པོ་རེད་ད་མི་རེ་རེ་ལ་ལག་རྟགས་སུ་མོ་ག་འདི། རེད་རེད་རེད། དེ་རུ་འོ་དོ་རེད་ད། སྲིད་པོ་བཟོ་རྩལ་འོང་དེ་ནི་མི་ཁྱོད་གི་ད་ལྟ་འདི་ནི་ཤེས་རྒྱུ་མི་ད་ལྟ་ཁྱོད་ཚོ་བདེན་མི་སྲིད་དྲི་ཐོན་འདི་ཨ། བདེན་དེ་རེད་ད། ཁྱོད་ཚོ་དེ་ཁྱིམ་ཚང་དེ་རྒྱུད་པ་དེ་ཐོག་ནས་ལག་ཤེས་ལ་འགའ་ར་སི་ལག་བདེ་མོ་ཡོད་ས་འགའ། ལག་བདེ་མོ་ཆེ་ན་ཐོང་དོ་རེད་ད། ད་དཔེ་ཆ་བཞག་གི་ན་ད་ངུས་པའི་འཁོར་ཙིག་ར་ཙེ་གོ་ནི་ཙེ་ཐོང་། རེད། ཤན་བཞུགས་གོ་ནི་བཞུགས་དོ། བཟོ་རྒྱག་གོ་ནི་རྒྱག་དོ། ཡ། དེ་ནས་ད་རོ་ཆག་གི་གདོང་ནི་ར། ཨ་གི་འབུ་གདོང་ཚ་ཚང་སྤོ་དགོ་ན་གདོང་དགོ་ལ། དེ་ནས་ད་མི་རྒྱུད་དེ་གི་བཟོ་གི་ད་ད་ཨ་གི་ཆེན་ཆོ་ག་དེ་རྒྱག་དེ་གི་རྒྱག་རྒྱག་དེ་ནས་གཏོར་མ་རྒྱག་རྒྱུ་ཟེར་ལེན་དེ། དེ་མ་ཚོང་ཟེར་མ་སྦྱིན་བསྐུར་རྒྱུ་ཟེར་ལེན། རྒྱག་གི་ན། དེ་གི་དེ་ཆབ་ཆེན་ཚོ། ཡ་ཡ་ཡ་ཡ། ད་དེ་རེད་འོ་དོ་རེད་ད་གི། དེ་རེད་དེ་རེད་དེ་རེད། དེ་སྔ་མ་ནི་མ་དེ་ལ་ཆུ་བཟོ་གི་ད་ད་ཆུ་བཟོ། ལྷ་ཆོས་ཉིད་ལ་ཕོག་དུས་སུ་མ་ག་ནས་ད་ག་ཟན་ཉིད་རྡོ་དྲི་ཚོ་ལེ་ར། རེད་རེད་རེད། དོང་ན་པེ་འདི་ཚོ་གི་ན་ར། རེད་རེད་རེད་རེད། དེ་ཙི་རུ་བས་དེ་རེད་དེ་མི་ར་དེ་མི་རྒྱུད་དེ་མ་བྱེད། དེ་ནས་རིག་གནས་རྒྱུད་པ་དེ་མ་བྱེད། འོ་དེ་དེ་ཚོ་གི་ད་ད་ད་ཧ་དེ་སོ་འགྲོ་གི་ན་མོ་དྲང་ཤ་དྲང་བདེན་དེ་ར་ཤེས། དེ་དེ་རིགས་འདི་ད་ནི་ཁྱིམ་རྒྱུད་དེ་རིགས་རེད་ད་གི། རེད་རེད་རེད། དེ་འདྲ་ཡག་མོ། དེ་སྔ་མི་མི་དེ་ལ་ཆ་ཚོ་གི་ད་སེམས་ཤིག་པོ་དེ་ར་ཤེས། ད་ལས་ཀ་དེ་ས་ལུང་ཁོག་ལ་མི་ཟེར་དེ་ནི་ག་ཐག་རིང་པོ་ལ་འགྲོ་དགོས་ན་ས་ལ་བདེ་མོ་ལ་མ་ར། རེད་རེད་རེད། ལམ་ཁ་བདེ་མོ་ལ་མ་ར། རེད་རེད་རེད། དེ་ནི་འགྲོ་དགོས་ན་ད། རྟ་གྱིས་ནི་འགྲོ་ལེ་མི་ཟེར། རེད་རེད། ཁོ་འགྲོ་གྱིས་ལ་ཐག་རིང་སྐྱོག་དགོས་ན། རེད་རེད་རེད། ཁྱོད་ཐོག་ལེ་མ་ར་ཤེས། རེད་རེད་རེད། དེ་ལུང་ཁོག་དེ་ན་འདོད་ནི་དེ་ལས་རྒྱུ་དེ་ར་བསམ་བློ་གཏོང་རྒྱུ་རེད་དེ་དེ་ར། དེ་ནས་ཁྱེད་གང་གིན་ན་མ་ནི་མེད་འདོན་འདོན་རྒྱུ་དེ་བསམ་བློ་དེ་བསམ་བློ་རྒྱ་ཆེན་པོ་འདུག་གོ་ལེ་མ་ར་ཤེས། རེད་རེད་རེད་རེད། ད་ད་ངོ་མ་ཀླད་པ་མ་ལོག་ལི་དེ་ཚོ་ཐོག་དེ་ར་ཤེས། རེད་རེད་རེད། ཁྱོད་ཏོ་ང་ཚོ་བོད་པ་ཚོ་གི་ནས་ང་གི་ནི་ང་ཅི་འགའ་ལས་ལ་ལས་ཀྱི་ཡོད་ད་ཅུང་འདུག་གི་ནི་ཅུང་ཤེས་ཡོད་ད། ཁྱོད་འགའ་ར་བཟོ་འདི་ལ་འདས་ཀྱི་ན་ཅི་ཨ་ཡོད། ང་ར་ལ་ད་ཆི་ཚོ་གི་ད་འགའ་ཞིག་འདི་དེར་མ་ད། འགའ་ཞིག་ཟེར། བོད་པ་འདི་མི་ཚེ་དེ་གི་ད་ད་ཀྲུའུ་འདི་ཚོ་གི་ད་རང་རེ་ད་ད་འགྲོ་བའི་ད་མེད་རེད། དེ་མི་ཚེ་ངའི་ཨ་མྱེས་དེ་ལའང་གཞུང་ཁྲིད་ས་པོ་ལོ། ད་སྒྲུང་གཏོང་དགོས་ན་སྒྲུང་ང་ལྐོག་དགོས་ན། རེད་རེད་རེད། པ་ཚེ་ལ་སྒྲུང་དུས་བ་གསུམ་དུས་ཚོ་ལོ། སྒྲུང་པ་འོང་གི་རེད། སྒྲུང་པ་ལ། མ་གཏོགས་ངས་ད་རེས་ལ་ཁྱོད་ཚོ་ལ་ཅིག་གདོང་འདུག་དུས་ཅིག་འགའ་ཤས་ན་ཅིག་འདས་རྗེས་ནི་གྲོང་ཤེས་ས་ག་ད་སེམས་པ་སྐྱིད་ཡོད་ཤ་ད་ར་ཤེས་གི། དགེ་གི་ཅིག་དེ་རྗེས་དུ་འགའ་ར་གདོང་འདུག་དུས་ཅིག་གླུ་གཏོང་ཤེས་མེད། གླུ་གཏོང་ནས་མི་འདི་ད་གི་ཆེ་འདྲ་གང་ཅི་ལེན་འདྲ་འོ་ལེ་ཤེས་གི། ཨ་གི་ནི་ཚོན་ལོང་ཆེ་ཡ་སེམས་པ་དྲག་ཅིག་རེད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 ། དེ་ཁྱེད་བུ་སློབ་གྲྭ་ནང་ལ་འགྲོ་མྱོང་། སློབ་གྲྭ། སློབ་གྲྭ་ཆུང་བ་འགྲོ་མྱོང་། སློབ་གྲྭ་ཆུང་བ་མ་ཟད་འགྲོ། ཆུང་བ་མ་ཟད་འགྲོ་མ་མྱོང་། སློབ་གྲྭ་ཆུང་བ་མ་ཟད་འགྲོ་དེ་ནས་ལག་ཤེས་སྦྱོང་བྱ་དེ་རེད། བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་རྒྱུད་སྟོད་རྟ་ཕྱི་ལྟོ་ཕད་གྲོང་འགའ་བ་ཚང་ནི་ལག་ཤེས་རིག་གནས་རྒྱུན་འཛིན་གནང་མཁན་གྱི་ཁྱིམ་རྒྱུད་ཆེན་པོ་ཞིག་རེད། མགར་རབས་དྲུག་པ་ཀུན་བཟང་འཇིགས་མེད་ལགས་ཕྱི་ལོ་1969ལོར་གཤེགས་ཤིང་ཁམས་རི་བོ་ཆེ་དགོན་པ་ཞིག་གསོ་མཛད་སྐབས། གསེར་གཡབ་བརྡུང་བའི་མགར་བ་རྣམས་ཀྱི་གཙོ་འགན་བཞེས། དེང་སང་སྤྱི་ཚོགས་ལ་དགོས་མཁོ་ཆེ་བའི་ཐོན་རྫས་གང་མང་བརྡུང་བཟོ་གནང་བཞིན་ཡོད། ཁོང་གི་བུ་ཆེ་བ་ངག་དབང་འོད་ཟེར་ནི་མགར་རབས་བདུན་པ་ཆགས་ཤིང་རི་བོ་ཆེ་རྫོང་དུ་མགར་བཟོ་སློབ་གྲྭ་བཙུགས་ནས་སློབ་མ་བཅུ་ཕྲག་ལྷག་ལ་མགར་བཟོ་སློབ་བཞིན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་རི་བོ་ཆེ་རྫོང་དུ་སོང་ནས་མགར་བཟོ་ཕ་བུ་གཉིས་དང་མཉམ་དུ་མགར་བཟོ་ལག་ཤེས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཅ་ལག་སྤྲང་མོ་ཡོད་དོ་གོ། ལགས་སོ། མགར་ར་ལ་སྤྲང་མོ་དགོས་ཤེས་ཡོད་དོ་གོ། མགར་ར་ལ་སྤྲང་མོ་དགོས་རེད་ལ། ད་ང་མ་ཁ་ཁ་ཞ་ཇིན་བཟོ་དགོས་མ་ནི། མགར་རི་ལག་ཆ་ལྟ་བུ་འདྲི་བཟོ་ནི་དེ་འདོག་དགོས་འདོག་མི་དགོས་ད་དེ་འོ་ཐོ་རེད་ད། ཨོ་མགར་རི་ལག་ཆ་ལྟ་བུ་ན་ཟེར་ནི་འདྲ་མི་འདྲ་སྤྲང་མོ་དགོས་ཤེས་ཟེར་རེད། སྤྲང་མོ་དགོས་རེད། འོ་མ་མགར་ར་ལ་ཅི་དགོས་ཀྱི་སྤྲང་མོ་མང་སོ་གོ། ད་འདི་ཚོ་གི་ནང་ནས་ལ་དགེ་ལ་ད་ལག་ཆ་གི་ནང་རྩ་ཆེ་ཤོས་དེ་དེ་རྒྱུ་ཁ་བྲལ་ཐབས་མེད་མོ་དེ་ཅི་ཡིན་ནི་རེད། ད་བེད་སྤྱོད་རྒྱག་ཁོ་ཆེ་ཤོས་དེ་གི་ཡིན་ལ་ད་ཨ་རེ་འདི་རོགས་དོན་ནི་ཐོ་ཨ་རེ་རེད། ཐོ་བ་འདི། ད་དཔེ་ཆ་བྱས་ན་ད་ལྕགས་ཕ་གྲུ་བཞི་དགོས་ན་གྲུ་བཞི་འོ་ཅོ་གྲུ་བཞི་བཟོ་བ་གདོང་དགོས་ན་ཕ་ད་གདོང་དགོས་ཁོང་ཕ་འདི་ཅི་འདི་མི་སྐྱེ་ན། འདི་འདི་ཚོ་གདོང་དགོས་ལེ་རེད་ད། མོ་མོ་བཟོ་དགོས་ན་པོ་ཚི་བཟོ་དགོས་ན་ད་ཚེ་ཁ་རུག་ཤ་འོ་ར། དེ་རེ་སི་མ་ཁ་ནི་ད་ཁོ་བེད་སྤྱོད་རྒྱག་ང་ཚོ་ལ་ཚེ་ཚེ་ལྟ་གི་བཟོ་འདི་གི་ཐོ་བ་དེ་གི། བོད་སྐད་ཀྱི་བཟོ་ནས། ཨ་རེ་འགྲུབ་མི་འདུག་ཨ་རེ་ཕ་ད་ཚང་ནས་གདོང་དགོས། ཨ་རེ་དུང་ནི་སྦུག་སྦུག་རེ་ར་གི། སི་དང་ཁོ་ཕ་ཅབ་ཅབ་ཅོ་ཅོ་དྲག་གུ་ཅོ་ར་ཞིག་ཅོ་ཅོ་ཚ་ཚ་ལ་ཏོག་ཚ་ལ་ཏོག་དེ་སྦུག་སྦུག་བའི་ཚ་ལ་ར། རེད་རེད་རེད་རེད། ཨེ་ནི་རེ་ཁྲ་བོང་ཆུ་དགོས་ན་ནི་ཐེག་རྒྱག་ཨ་ནི་ཐེག་རྒྱག་དེ་དེ་ཐེག་ནུ་དེ་ནི་དེ་ཕ་ཚ་ཡི་ད་ནུ་རེད། དེ་ཁོ་ཚི་ཧྲི་ཛོན་དེ་རེ་དགུང་ལ་རི་རི་འགྲོ་དགོས། རེད་རེད་རེད་རེད། དེ་དེ། དེ་ཡིན་དུས་ཐོ་བ་ཐོ་བ་དེ་མེད་ཐབས་མེད་མ། རེད། རེད་རེད། དེ་ནི་ད་ནི་ཕ་སྤྱི་དང་རི་མོ་རེད་ད། པ་ ཏྲ་ཟེར་ལེ་འདྲ་ད། ནོར་འཛིན་པ་ཏྲ། པ་ཏྲ་མགོ་ལོག་ཟེར་ལེ་འདྲ། དེ་ནས་ཤིང་ལོ་མའི་འདུན་པ་ལ་པདྨ་ཤིང་ཟེར་ལེ་འདྲ། རྫི་བྲོ་པ་ཏྲ་ཟེར་ལེ་འདྲ། ད་དེ་གི་འདྲ་སེམས་ཅན་པ་ཏྲ་ཟེར་ལེ་འདྲ། ད་དེ་དེ་གི་ད་ཆེ་ལེ་འདྲ་ལས་དགོས་ཀྱི་རེད། འོ་དེ་རེད་རེད། སྔོན་ན་རི་མོ་ཏོག་ཅེ་རིག་དོ། དེ་ཁོ་གི་ཁྱད་གཤིས་འདི་དེ་ད་རེད། ཐོ་བ་དེ། ཐོ་བ། རྗེས་མ་ང་ཚོ་ལ་མགར་གི་མཚན་བྱད་གི་ལག་ཆ་ཅིག་བྲི་དགོས་ཟེར་གྱི་ན་འདི་བཞག་དགོས་བྱས་ཟེར་ར། དེ་རེད། ཕ་ཤེས་འདི་ཐོ་བ་དེ་ཟེར་འོང་དུས་ནས་ལ་ཕ་ཤེས་མགར་བྲལ་འོང་ཟེར་གི་རེད། དེ་རེད་དེ་རེད་དེ་རེད། ཡང་ས་ཆ་ལ་ལ་ས་ནས་ང་ཚོ་ས་ནས་བོད་པ་ས་ས་ཆ་ལ་ལ་ས་བཤད་སྲོལ་ཡོད་རེད་པ། རེད་ལ་སོ། མགར་ཟེར་རེད་བདུད་མོ་བརྩི་མཁན་ན་དེ་འདྲ་ཡོད་རེད་པ། རེད་རེད་རེད། ངས་དེ་འདྲ་གི་མི་ཚོ་གི་དེ་འདྲ་ཁྱོད་ཚོ་མགར་རེད་བདུད་མོ་རེད་ཟེར་དེ་འདྲ་ཟེར་མཁན་ན་འོང་མ་མྱོང་པ། མ་རྩ་དེ་ད། ལས་བྱེད་དེ་ཀ་ན་ཡ་རེ་གོ་དེའི་དྲ་འདམ་སེ། ང་སེ་འདི་ནི་འབྲོག་པ་ལ་དེ་ཙི་ལི་ཚ་དར་གི། ད་ཕྱིར་སེ་ན་ཁོ། ད་ལོང་མ་ཅི་ཟེ་ལེ་འདྲེ་ཞེང་མོ་ཅི་ཟེ་ལེ་འདྲེ་འོང་ཅི་ར་གི་ན། རེད། དེ་ད་འདྲ་མི་འདྲ། ལོང་མ་ཅི་དེ་འབའ་ཆ་ད་སོ་ནི་ད་ལོང་ཉམ་དེ་འདི་ཡོད་ལེ་ཟོ། དེ་སྡིག་པ་སེང་གེ་རེད་ཟེར་མ་ག་ནི། ད་ཞེང་མོ་ཅི་མཐོང་སོ་འོ་ཅི་ར་གི། དེ་བཟོ་ནི་རང་དེ་ས་ནང་ནི། ཞབས་འདི་བསྟན་ནས་འཇོལ་སོང་ཁ་ནས། དེ་གི་གླིང་པ་ཞལ་ལ་ནི་འདྲི་སོང་ཁ་ནས་ད་དེའི་བཟོ་ནི་ད་སྡིག་པ་ཡ་ལས་དོ་དེ་སྡུག་ཆག་དེ་ནས་ཡུ། ངས་ད་ནི་སྡིག་པ་མི་འདུག་ས། དེ་ལུང་འདྲེན་ནའང་ཚོ་རེ་ནི་ད་ར་ང་སྔོན་ཕེབས་པ་མ་ཡིན་པ་མགར་རིགས་པ་མ་ཡིན་པ་དེ་གི་ཆུ་ཀ་ས་ལི་ཤེས་པ་དེ་ཚོ་ར་ཤེས་གི། དེ་སྔོན་མ་གི་བཤད་སྲོལ་དུ་རྒྱ་གར་གི་ད་ནི་བཤད་སྲོལ་རེད་ཨ། རེད་རེད། ད་ཁོ་རེ་ཟེར་ར་ལ་དེ་རེད། ངས་ད་ནི་དེ་ཚོ་གི་སྔོན་ཆད་རེད། ད་ལྟ་ང་ཚོ་མཁས་པ་མང་པོ་གི་ལ་དེ་ཚོ་ལྟ་ཚུལ་དེ་ཡང་ང་ཚོ་ལྟ་ཚུལ་དེ། ལྟ་ཚུལ་གི་ཤུགས་རེ་བ་འདུག་ང་ཚོ་འདི་མ་རྒྱབ་པའི་ལྟ་ཚུལ་རེད་འདུག་ཨ། རེད་ད། ད་ང་ལྟ་ཚུལ་ཡིན་ན་ནི་ང་མགར་ཚོ་སྡུག་པོ་དེ་ཕར་ཞོག་ཞོག་མགར་ཚོ་ཡག་པོ་རེད་བསམ་གི་ཡོད། རེད། ཨ་ཡ། ཆོས་ལ་དགོས་རྒྱུ་གི་ཁྱད་ཆོས་ནི་ཁྱོད་ཚོ་གི་འདུག་ཞུ་ནི། མི་ལ་དགོས་རྒྱུ་གི་མཁོ་ཆས་ནི་ཁྱོད་དགོས་ནི་འདུག་མི་ལ་ཅི་འདྲ་དགོས་ན་ཁྱོད་རང་ཚོ་ལག་པར་བསྟན་དགོས་ར། ལག་པ་དཀར་པོ་གི་འདི་རེད། དེ་ཡིན་དུས་ལ་ད་རུང་མགར་ཚོ་ཡག་པོ་རེད་བསམ་ནས་དེ་འདྲ་དྲན་གི་ཡོད། ཁྱོད་ཚོ་སེམས་ལ་དེ་འདྲ་ཁྱོད་དགེ་ཁྱོད་རང་རྣམ་རྟོག་ན་ཅི་འོང་མ་མྱོང་བ། ལ་འདུག་འདི་ད་ཁྱོད་ཚོ་གི་ད་དེ་གི་དབྱེ་ས་ལ་གཞན་མོ་ཅི་ཟེར་ང་ཅི་འདི་ང་སེ་འདི་ཡོད་ལས་མ་ཚོ་དེ་ནི་དེ་སྟེང་མ་ལས་རེད། འདི་ད་གཞན་ལ་ཁྱོད་ཚོ་གི་ད་དེ་མང་ཆེ་ཤོས་དེ་ཆོག་ཆ་རེད། ད་རྒྱན་ཆ་ལས་ནི་རེད། རྒྱན་ཆ་བཟོ་གི་རེད། ད་མ་སེམས་སྤྲོ་ཅིག་དགའ་ཅིག་རེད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 ། ད་ཁྱེད་ནང་མ་ཁྱོད་ཚོ་གི་ད་ཁྱེད་ས་མ་སེམས་རེད་ས་འདང་རྒྱག་གི་འདི་ས་འདོང་གི་རེད་ད། དེ་རེད་དེ་རེད་དེ་རེད་དེ་རེད། དེ་ཡ་ད་ང་ལས་བྱེད་རེད་ཡག་མོ་རེད་ད་ཅུང་ད་བསམ་རེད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 ། དེ་ཆོག་ཆ་གི་ལས་འདུག་ཅི་ཡ་ད་ག་ན་ད་རོགས་ཆ་རེད་དགོས་ན་མ་ན་སྙིང་རྗེ་འདི་ཟེར་ལེ་འདི་སེམས་པ་སྤྲོ་ཅིག་སེམས་པ་ཁ་རེད་རེད་རེད། སྙན་པའི་རོལ་མོ། དེ་རེད་དེ་རེད། སྙིང་རུས་པ་ཛོ་ལེ་ར་གི། རེད་རེད་རེད་རེད། དེ་ཡ་རེད། ཨ་ནི་ལས་བྱེད་ཡག་པོ་རེད་ད་དེ་རེད། དེ་རིང་ད་ཁྱེད་ཚོ་གི་འདི་འདིང་པ་དེ་ད་འདྲ་མིན་རྒྱག་མི་དགོས་གཏོང་འདི་དེ་རེད། དེ་རེད་དེ་རེད་དེ་རེད། ལས་ཡོད་ལས་ཡོད། ད་ངས་ཤི་གཏོང་བཤད་ན་ཞི་མོ་གི་དུས་ལ་ཐོང་ཤོད་དུ་ཚོ་དེ་ངོ་མ་ལྟ་ན་ལས་ལས་ལུས་དགོས་མ་གཏོགས་ང་ཚོ་ཤིང་ཅི་འདྲ་རུ་མོ་དགོས་རེད་ཨ་རེད། རེད་རེད་རེད་རེད། ཞི་མ་མོ་ནི་ཁ་ལ་ཟ་རྒྱུ་ཡོད་མ་རེད་ཨ། མ་རེད་མ་རེད། ཁྱེད་ཐོང་དུ་ང་ཚོ་སྡིག་པ་ལ་འཛེམ་རྒྱུ་དེ་གལ་ཆེ་པོ་རེད་དེ། སྡིག་པ་གཏན་ནས་མེད་མཁན་གི་ཟ་མ་རྒྱུ་དུ་ཁག་པོ་ཡོད་ཀྱི་རེད་དྲན་གི་འདུག་ང་ད་རེད། དེ་རེད། འདི་མཐོ་བ་འདི་འདྲ་ཅིག་ཡིན་ནའང་ཡག་མོ་བརྡུང་ནི་ཡག་པོ་བརྡུང་རྒྱུ་རེད། ངན་པ་བཟོ་ནི་ངན་པ་བཟོ་ཆོག་ཨ། དེ་ཡིན་དེ་བཟོ་མཁན་རང་ལ་ཐུག་རེད་མི་སྲིད། ད་དེ་ལག་ཆ་དེ་ཐུག་རྒྱུ་ངེས་པ་མི་འདུག་ཨ། རེད་རེད་རེད། དེ་ཡིན་དེ་རེད། དེ་ནི་རེད་འདུག་ལགས་སེ་ལགས་སེ་ལགས། རེད་རེད་རེད་རེད། ཡག་མོ་རེད་ཡག་མོ་རེད། ད་རྒན་འདི་ཚོ་གི་ཅ་ལག་འདི་ནི་འདི་ཅི་ཡིན་ན་དེ། འདི་ད་དུང་མ་ཟེར་ནི་ད་ཟུང་ལ་མ་རྩ་ལྡང་ནི་དུང་མ་འདི་རེད་ད་ལགས་ཀྱི། འདི་ཅི་ཡིན་ས་ལ། དེ་རྒྱན་ཆ་རེད་ད་ལགས་ཀྱི། རྒྱན་ཆ། འདི་ནི་གདོང་ཤེས་ཡོད་ལ་རེད། དེ་ལྐོག་དགོས་ལ་ད་གི་ཟུང་མོ། དོ་ནི་དང་ཁོ་དཔེ་ཆ་ཅི་ན་རེད་ད་དུས་ཚོད་ལོ་ད་ཆབ་ཆེན་དེ་ཚོ་དྲག་སོང་མི་ཚེ་ང་མ་རེ་རེ་ཕ་སྐྱབས་སྐྱབས་ཕིང་ལེན་འདུག་ལ་ར་གི་དེ་མེད་ཕ་བྱ། དེ་དེ་ཁར་རི་མོ་འགྲོ་དགོས། དེ་རི་མོ་བཀུག་ཚར་དེ་བཟུང་ཚེ་ལྐོག་དེ་བཟུང་བཀུག་ཚར་རེད། དེ་ནས་ཁྱེད་ཚོ་གོ་རེ་ད་ཆང་བཀུག་ཚར་ལེ་ར་གི། ཨའོ་མེ་ལ་ཤོག་ནོ་ཚེ་རྗེས་ལ་ཕ་བྱ་ཚེ་རྒྱ། ཨའོ་དེ་གོ་སེ་ཕི་དགོས། འབར་འབར་གཏོང་ནོ། དེ་དེ་ཕ་ཕི་ཚར་རེད། ཨའོ་ང་ཡི་ཕ་བྱ། དེ་ཐག་ལས་དགོས་ཚར་ད་ཕ་ཆེ་རི་མོ་ཐམས་ཅད་རྫ་རེ་ས་ལ་དེ། ཆ་ཆ་མཐོང་ད། བཞི་བཅུ་ཕུད་ཟེར་ན་ལྔ་བཅུ་ཕུད་ཟེར་ན་ད་ཕར་བཙལ་བཀུག་ཚར་ཨང་དེ་ཕར་བརྗེ་ཚར་རེད། དེ་ག་ནས་རིག་མི་ད་ཨང་ནང་ནས་ར་བཅུ་དགོས་སུ་ས་བཅུ་ནུ་ར་གི། ཨང་དེ་ཕར་བརྒྱ་ཚར་བཀོག་ནུ་དེ་ནི་དེ་རེད་བས། དོ་དེ་ནི་ངོ་མ་སྡོང་ཧོང་ལ་གཏོང་དགོས་ཐིག་འདྲ་མི་འདྲ་སྤྲང་མོ་དགོས་བཤད་ས། དེ་ཨེ་རིག་ཡིད་ལ་ཕ་ས་གཞི་ཁ་ལ་ནེམ་འདྲ་བཀོག་ཡ་ལ་རེད་སོ་མ་ཁ་ནས་དེ་ནི་ངོ་མ་བཏགས་དགོས་ལ་མེག་མི་བཟོ་རེད་དེ་དེ་རིང་ཡོང་དགོས་གི། དེ་ད་ཁྱེད་ཚོ་གི་ད་ལྟ་དུས་ཚོད་ལས་བ་ངས་ཁྲ་ཁྲ་ཅག་རེད་ཆུ་ཚ་ཆེ་དེ་ནི་ད་སེམས་ལ། ཁྱེད་ཚོ་གོ་ད་དྲི་ཚབ་དུ་ཡོང་རུ་རེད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 ། དེ་རུང་ག་ར་དེ་དེ་དྲི་ལས་མ་དེ་དེ་ཡོམ་ད་ཚོ་གོ་ད་ད་ད་པོ་དེ་ལ་ད་དེའི་དབང་ངེ་རེད་ཟེར་ངས་དེ་མཐོང་ཡོད་ཟེར་མ་ཁ་རེ་ངས་དེ་ལས་ཧོ་ཟེར་དེ་ལ་ཆོག་ཐུབ་དེ་ཟེར་མ་ཁ་རེ་དེ་དེའི་དབང་འགྲོ་འདུག་རེད་པ་ཙེ་ལ་ཡོད་ཅེ་པི་ཚི་ཡོད་ཕ་ཤི་སོང་མི་འགྲོ་འདུག་ད་ད་དུས་ཚོད་ཁྱེད་ཚོ་གོ་ད་ད་གི་ཁྱེད་རྣམ་པ་རེ་རྒྱུན་ལོང་བའི་ད་རེ་ག་ས་ག་ད་རིག་གནས་རེ་ད་ད་ད་བེད་གཏོང་དུས་ཚོད་རེད་ད། རེད་རེད་རེད་རེད། རྒྱལ་ཁ་རྒྱབ་སྐྱོར་བའི། དེ་རེད་དེ་རེད། དེ་ནི་དེའི་དབང་ངེ་ད་རིག་གནས་རེ་འོང་ཚ་བ་ཚ་སྤུས་ཚ་ཇེ་དང་ཇེ་དང་དེ་རེད་དེ་རེད། འགྲོ་འདུག་གི། རེད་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 རེད། ང་ཚེ་ལ་རྫ་རི་ས་ལོ་རེ་ཚེ་ཁེ་ས་གཙོ་བྱས་ནས་དེ་ཆ་ཆ་རེ་ཆོ་རེ་འགྲོ་ཕ་རེ་ཚ་ནས་དེ་དགོང་མོ་ ཤ་གོང་ཆེ་བ་མ་ཁོ་ན་རེད་ཁ་ཟ་དེ་མོ་ལེ་ རེད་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 རེད། ལགས་སོ་ལགས་སོ་ལགས་སོ། ཡག་མོ་རེད་ཡག་མོ་རེད། ད་འགའ་རེ་གི་ལག་ཆ་དེ་མང་པོ་དགོས་ལེ་མ་ཚད་འགའ་རེ་ལས་ཀ་དེ་ལ་རྙོག་དྲ་སྤྲང་པོ་ཡོད་ས། འགའ་རེ་ནི་ཀ་རེ་ནི་སོག་གི་རེད། ཀ་རེ་རྡུང་གི་རེད། ཀ་རེ་ནི་ཞུ་དགོས་ཀྱི། ད་ཀ་རེ་ནི་བརྐོ་དགོས་ཀྱི་དེ་ན་ཡིན་ས། ད་ང་ད་ལས་ཀ་ཆུ་བཟོ་གི་འདུག་བཟོ་ནང་ནས་རྩ་ཤེས་དགོས་ད་དེ་འགའ་དེ་བཟོ་རྒྱུར་དཀའ་ས་འོང་ད། རེད་རེད། ད་ཁོ་ཆུ་བཟོ་གི་ད་རྡུང་རྒྱུ་དེ་རྩ་ང་ཚོ་རྨང་གཞི་རྩ་དགོས་ཀྱི་རེད། རེད་རེད་རེད། དེ་ཁར་རི་མོ་རྒྱག་རྒྱུ་དེ་རྩ་དགོས་ཀྱི་རེད། རེད་རེད་རེད་རེད། དེ་ནས་དེ་རྒྱབ་ཚར་ནས་ན་ང་ནི་ཆུ་བཟོ་གི་ད་ད། ཟོག་རེད་ཟེར་མ་ག་རེད། རེད་རེད། དེ་ནས་དེ་འདྲ་སྒམ་རྒྱུ་རེད་ཟེར་མ་ག་རེད། རེད། ཚ་ལ་རྒྱག་རྒྱུ་ཟེར་མ་ག་ རེད་རེད་རེད། དེ་ནས་ཆུ་ས་ཆ་ནང་མང་དུས་ག་སོང་རེད། ཕལ་ཆེར་དུ་ངའི་ད་ཆུ་ཐོག་གི་དུ་མི་རྒྱུད་ཞྭ་ཆེན་ལ་ད། རེད། དེ་མ་མཁས་ལེ་ར་ད་མེག་མ་བཞུགས་ལེ་དེ་ནས་དེ་རེད་ཚེ་མཉམ་འགྲོ་མཉམ་འགྲོ་ཚོ་དེ་དེ་གི་ཚོ་མཁས་པ་ད་ད་ཆེ་ཡོད་ཨ་སྐད་གྲགས་འོང་ནི་ད། རེད། དེ་དེ་མེག་བཞག་སོང་དུ་འགྲོ་འོང་ནི་ཚོ་དེ་དེ་ས་ཁོ་ལ་དཀའ་ངལ་འོང་ནི་ད། དེ་རེད་དེ་རེད། ད་རི་མོ་འབྱུང་རྒྱུ་འདི་ད་བའི་སྒོ་ན་ཨ་གི་ནི་ད་ལོ་རེ་ས་ཐང་ཀ་ཨ་གི་འགྲོ་རྒྱུ་རེད། དེ་རེད་དེ་རེད་དེ་རེད། ཨ་གི་ལ་མི་དཀའ་རྒྱུ་འོ་རྒྱུ་མ་རེད་གི། རེད་རེད་རེད་རེད། རིག་གནས་ཆེ་ད་དཀའ་མོ་རེད་ར་ཤེས། རེད་རེད་རེད། རིག་པ་གོ་ཅོག་ཀླད་པ་རྒྱག་གོ་ལེ་འོ་ལེ། དེ་འདི་ནང་ནས་འོ་ཆེ་ཚོ་གི་ད་ཁོ་ཨང་ལོ་ཀ་རེད་གི། དཀའ་ཆེ་ཤོས་དེ་དེ་འགའ་རེད། རེད་རེད། ཁོ་ད་མོ་ འགའ་ར་དཀའ་མོ་རེད། འགའ་ར་དཀའ་མོ། ད་ཁོ་ལ་ཆ་རྐྱེན་ཆེ་དགོས་ལེ་ཟེར་གི་ལ་དེ་བཟོ་ནི་ཁོ་ལ་དགོས་ད། གཞན་བཞུགས་རྒྱུ་ནི་ཁོ་ལ་དགོས་ད། བོད་ཆ་རྐྱེན་ཆེ་ད་ནི་ཁོ་ཚོང་རྒྱུ་དང་འགྲོ། རེད་རེད་རེད། དེ་དཀའ་འདུག་གི་དེ་རེད་ད། རེད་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 རེད། དེ་ནི་ལས་ལག་ཤེས་ཤེས་འདུག་གི་དེ་བཞུགས་རིགས་དང་གི། ད་རྡོ་རུ་བརྐོ་དགོས་ན་བརྐོ་ཅི་བཟོ་དགོས་ཀྱི་ར་གི། རེད། དེ་ཡང་ག་རེ་གདོང་དུ་དང་། དེ་རེད། ད་ཐང་ཁ་རེ་ཡང་སྔ་མ་ནས་འགྲོ་དགོས་ཡིན། ད་དེ་སྔ་མ་རི་མོ་འབྲི་ཅི་ད་ཧ་རི་མོ་བཞིན་ཡོད་ལ་མ་རེད། རེད་རེད་རེད། དེ་སློབ་མ་དེ་ཚ་ཐ་སློབ་མ་གྲོང་ཕོ་མ་ད་ཚ་ཡོད་ཀྱི་ར་གི། དེར་མ་མེར་ཧྲ་འདུག་དེ་དེ་ཆུ་ཚོད་གི་ད་ཉུ་མི་ཅི་ད། རེད། དེ་ཡང་ར་དེ་སོགས་གཏོང་དགོས་ད་དེ་གི་གཏོང་དགོས་ལ། འགའ་ར་གི་དེ་དགོས། འགའ་ར་གི་དགོས་ད། རེད་རེད་རེད། དེ་ནི་པར་བརྐོ་དགོས་ཤིང་བརྐོ་དགོས་དེ་རེད། ཨོ་དེ་ནི་བརྐོ་དགོས་ཟེར་བ་དེ་ལ་ཆ་ཚང་འགའ་ར་དེ་རེད། དེ་དེ་ཤེས་འོང་དེ་ལ་འགའ་ར་མེད་ནི་ལག་ཤེས་མེད་ཟེར་གི། འགའ་ར་དེ་མེད་ནི་ལག་ཤེས་མེད་མཁན་ཆགས་རེད་ཟེར། ཨོ་དེ་རེད་ད་ནི། ད་ལྟ་རེད་ད་རེད་ངོ་མ་རེད། དེ་ནི་ད་རྡོ་རྩིག་པ་རྒྱག་དགོས་ན་རྡོ་དེ་དགོས་ཀྱི་རེད། རེད། རྡོ་བཟོ་དགོས་ཀྱི་རེད། རེད། དེ་ནི་དེ་རེད་ད། ཚང་མ་འགའ་ར་བལྟ་དགོས་རེད། འགའ་ར་མེད་ན་རྡོ་བཟོ་ལ་འོང་ས་མི་འདུག་ཨ། ངོ་མ་རེད་ངོ་མ་རེད། ཁྱད་ཆོས་ལ་དེ་ནི་འོ་ད་ཅི་ལ་ཁྱད་ཆོས་མེད་ལེ་མ་རེད་ཤེས་ཀྱི། དེ་ནང་ནས་ད་ཅི་ཁོ་ད་གཙོ་བོ་འདི་སེམས་ཁ་འདི་རེད་ད། དེ་བཟོ་རྒྱག་དགོས་ན་ད་དེ་རེད་ད་འོང་། རེད་རེད། ཚོན་འགོག་ཟེར་ནས་ཀོ་བ་བཟོ་དགོས་ན་ཚོན་འགོག་ཟེར་ལེ་འདི་ས་སྐྱོ་ཟེར་ལེ་འདི་ད་ཁྱད་ཆོས་རེད་དེ་འོང་། ག་རེ་ཆེ་ཚོ་གི་ལ་ད་བཟོ་རྒྱུ་ཟེར་ཧ་རེད། རེད་རེད་དྲག་གོ་ལ་ག་རེ་རྒྱུ་སེམས་ག་རེ། དེ་རེད་དེ་རེད་དེ་རེད། ཁ་རེད། ད་དྲི་ལོག་འདི་དེ་རེད་ད་གི། རེད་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 རེད། ངོ་མ་རེད་ངོ་མ་རེད། ཡག་པོ་དེ་རེད། འདི་རྒྱ་མོ་དེ་དེ་ནི་རེད་རེད་ཁོ། དེ་ནི་ཁ་ལ་ང་ཆ་ཚོ་ལ་ཡིན་པ་ལ་ང་ཚོ་ལ་དེ་གཞན་དགོས་ན། རེད་རེད་རེད། ཁོ་ཚོ་འདི་གོ་དགོས་ན་ག་རེ་བཟོ་རྒྱུ་ད། རེད་རེད། ཀོ་ཅི་དེ་དགོས་རྒྱུ་ར་གི། རེད་རེད་རེད་རེད། རེད་དེ་ཙ་པིག་དེ་ག་རེ་བཟོ་རྒྱུ་དེ་དགོས་རྒྱུ་ར་གི། ང་ཚོ་མི་ལ་བཟང་པོ་བཤད་ན་བཟང་མི་གོ་ཟེར་ང་ཚོ་དཔེ་བཞག་ཞིག་ཡ། དེ་དང་འདྲ་ནས་ང་ཚོ་འགའ་ར་གི་དེ་གི་ཁོ་ཚོ་གི་ནུས་པ་དེ་ཧ་གོ་ཤེས་མེད་ས་ལ་ལ་གི་མི་ཚོ་གི། ད་ལྟ་རེད་ད། ང་ད་ང་གཉིས་རྒྱ་ལོ་ཚོ་ལྟ་འདུག་དེ་ཐེ་ཚེ་ཚོ་ཡག་པོ་འདུག་གོ། ལགས་སོ་ལགས། ང་རྒན་ལགས་དུས་ཅི་ཅི་འདྲ་ཅི་འདྲ་ལས་གི་ཡོད། ད་ང་ཚོ་ལ་འདི་རྒྱ་ལོ་དེ་ཚོ་ངོ་སྤྲོད་ཅིག་བཟོ་ན་གི། ཨ་རི་ཕ་ལི་ཆེ་ཚོ་གི་ད་ཨ་རི་གི་བུ་མོ་ལྟ་ཅི་རེད་གོ། བུ་མོ་ཚོ་ལྟ་ཅི། བུ་མོ་ཚོ་དགོས་ཅི་ཅི་ཅི་ཡོད་ད། ལོ་བཟང་ལོ་ཐོང་། ལོ་ལ་བཟོ་ར་རེད་ལ། ལོ་བཟང་བཟོ་ན་བཟོ་ད། ལོ་ལ་བཟོ་ན་བཟོ་ད། དེ་སྔ་མ་འདྲི་གི་ད་རེད། ཆེ་ཡ་རེད་བ་ད་ཀྲོ་རེད། དེ་བུ་མོ་ཚོ་གི་དེ་སྦྱིན་མེ་ཏོག་གཉིས་འཛིན་དགོས་ཏོ། རེད་རེད་རེད་རེད། ཆུང་ངན་འདྲི་མི་ཚོ་ད་ཀྲོ་མེད་རེད་གི། རེད་རེད། ཆང་མ་ཕོག་གི་མ་ཏིག་ལ་ཆུང་ཆུང་མ་འདྲི་ཚོ། རེད་རེད་རེད་རེད། དེ་ནས་ངས་ཁྱི་འདྲེ་ན་ད་ལ་ཧོ་གི་ཚོ་ལས་བློ་འདྲི་ཚོ་ལས་ཆང་ངན་མ་ང་མ་འདྲི་བ་ན་ད་ཆེ་ཅ་ལག་བཞུགས་ས་ཚང་མ་ཁ་འདྲི། སྦྱིན་ཡང་ཟེར་མ་ཁ་འདྲི་ད་ཁོ་ག་གོ་འཇི་ཆོག་ཟེར་ཡ་འདྲི་ཡོད་ར་གི། དེ་ཁོ་ག་ཡ་རྗེས་སོང་རོང་བཞིན་དུ་དེ་ནི་མི་རེ་ས་ཏོ་རེ་རེ་བས་དེ་ལ་རྒྱན་ཆ་རེ་རེ་རྒྱག་དེ་རེ་རྒྱག་དེ་ནི་ཇེ་ཡག་ཇེ་མཛེས་ཇེ་ཆེ་ཇེ་ཆེ་སོང་། སྔ་ནས་མི་ལྟ་ཞིག་རྒྱ་ལ་ལྟ་ཞིག་ཚང་མ་ཡ་ར་བུ་མོ་གི་དེ། ཡོད་རེད་གི། ད་ནི་བུ་གི་དེ་ཅི་ཡོད་རེད། དེ་བ་ལྟ་རྒྱུ་རེད་དེ་རུ་རེད་ད་གི་ན། དེ་ད་རུང་བུ་བློ་བཟང་རེད་ད། དེ་བུ་མོ་ལ་ཆ་མ་རེད་ད། ཨོ་ཆ་མ། ཨོ་རེད་རེད། ཆ་མ་རེད། སྔ་མ་རེད་ཁ་ད་ག་ལ་དོང་ཆབ་ཚོ་ནི་ར། ཆུ་ཚོགས་ད་ད་ཀོ་བ་ཅབ་ཅབ་ཁ་ལ་དེ་ནི་དོང་ཚོ་ནི་ཞོ་མ་བ་ར་གི་ན། དེ་ཕ་ཕྲན་ངོ་ནི་དེ་ཡིན་ད་བ་ར། དེ་ནས་འོང་ཙེ་བུ་རེ་ནི་ཀོ་བ་ནི་འོང་ཅབ་ཅབ་ནི་ཚེ་ར་དམ་ཅི་ཟེར་མ་ཁ་རེ་ཙེ་བི་ད་བ་ར། དེ་འོང་རྒྱན་ཆ་ནི་ཀོ་ཆབ་ཟེར་མ་ཁ་རེ་བི་ན་འོང་ཙེ་བི་ད་བ་ར། དེ་དེ་ལ་ཁོ་བ་འོང་ད་ཧ་ཛེ་ལེན་དུ་ཅི་ཚུགས་རེ་འོང་ཡ་རྗེས་སོང་རོམ་བཞིན་དུ་མ་དེ་ནི། ཕྱི་ནས་མི་ར་རེ་ལས་ད་ངེད་ཀྱི་འདི་ན་ཐང་ཁ་གི་ལ་མི་ས་མི་སྙིང་རྗེ་ལས་འདྲེ་དེ་མཁྱེན་བརྩེ་ལའུ་ལ་མཁྱེན་ས་མཁྱེན་སྙིང་ཏིག་ཏོ་ད་འོ་ད་ར་གི་དེ་འདྲེ་དེ་ནི་མ་རེ་རེ་ ག་ར་རེ་དེ་ན་ལུགས་སུ་སྐྱེ་ཡོད་ལ། ང་ར་ལ་དེ་རུ་ཡི་ད་དེ་རུ་ས་ཏོ་འདྲུ་རྫས་ལས་འདྲེ་ད་རེ་རེ་མ་དེ་རེ་རེ་བས་སུང་ཏོ་འདྲེ་དེ་རུ་དེ་རུ་འོང་གི་ད་གི། ད་ལྟའི་བར་ལ་མི་སེ་ག་ར་ལ་ཅི་ཅི་ཞིག་གི་དགོངས་པ་ལུགས་ཟེར་གྱི་ན་དོ་ཀརྨ་སྒར་བྲིས་གི་ལུགས་ཟེར་གྱི་ག་ར་ལ་ད་ད་ཅི་གོ་གི་མེད་དོ། དེ་ཡི་ས་བོ་མ་ད་ཁྱེད་ཚོ་གི་ད་ཁོ་ལས་རྒྱ་རེད་མི་ཚོ། ཐང་ཁ་དེ་མེད་ལ་མི་རུང་བའི་ད་ཁོ་ལ་ཆུ་དགོས་དུ་ཟེར་ན། ལ་རི་གོ་ཀོ་གོ་ན་རི་ངན་མི་ཀོ་ཇོ་མ་ད། རེད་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 རེད། དེ་ནས་ཆུ་ཚོགས་གོ་ད་ཐིག་རྩ་རེད། གསར་འགྲོ་དགོས་ན་དེ་རིག་གནས་ནི་ད་དཔེ་མཚོན་ནི་མེད་ཚེ་ལས་རྒྱུ་འདི་དེ་དེ་བ་མི་དེ་ཡ་དམ་འཛིན་རེད། ད་རིག་གནས་རེད། ད་ཆི་ཚོ་གི་ད་ད་ཧ་དུས་བ་རེད་ར། ཐང་གི་རིག་གནས་ནི་ཆ་མཚུངས་རེད་ནི་ད་ཤོག་དེ་ཆེ་འགྲོ་ཅི་དེ་ རེད། དེ་རེད་དེ་རེད་དེ་རེད། དེ་ད་རེད་ལས་རྒྱུ་རེད། ད་མཁས་དབང་ཕལ་ཆེར་ད་སེམས་ན། ད་ལས་རྒྱུ་རེད། ལས་མི་ཉུང་ཉུང་རེད། ད་ལས་མི་འདི་ང་འདི་རྗེས་ལས་འདི་ད་མང་ཚོགས་ཁྲོད་ནས་བོད་རེད། རེད་དེ་བཟོ་མི་དེ། ལས་དེ་རེད་དེ་རེད། དེ་ནས་བུ་མོ་ཚོ་ལ་ཆ་མ་རེད། དེ་ནས་བུ་ལ་དགོས་ཀྱི་གྲི་ཡག་མོ་ཡོད་ད། ཆ་མ་ཟེར་ནས་དེ་གྲི་འོ་ལས་བུ་མོ་ད། བུ་མོ་ལ་ཚོ་ལ་གྲི་ཡོད་རེད་མ། ཟ་ཡག་ཅི། ཁོ་བ་ཆི་ཚོ་གི་ད་ཙེ་གི་ལྐོག་ཡ་ད། དེ་ལ་ཆེ་ཆེ་འདྲི་སུ་མ་ག་དེ་ད་རེ་ཟ་ཡག་ཅི་འདི་འདྲི་ཚོ་ད། རེད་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 རེད། ཚང་མ་ངས་དེ་ནས། ཁྱོད་ཚོ་འབྲུག་གྲི་ན་ཟེར་དུས་འབྲུག་གྲི་ཟེར་གི་ཅི་ཡིན། འབྲུག་གྲི་ཟེར་གི་ཅི་རེད། སྔ་མ་འདྲི་ནང་ད་ཟེར་ལེ་འདྲི་ད་ཤ་ཟ་ཅི་འདྲི་ནོ་ཅི་གོ་ཅོག་ཅི་རེད། ད་ནོ་སི་གྲོ་རེད་གྲོ་རེད་ཡིན་ས་ད་ང་རེད། དེ་ནི་དེ་འོང་རེད་ད་ཤབ་དེ་བཟོ་འོང་རེད། དེ་མ་འོང་མི་རེ་རེ་ས་ལ་རེ་རེ་འོང་རིག་པ་ཚ་འགྲོ་གི་རེད། རེད་རེད་རེད་རེད། དེ་ནི་དེ་ལ་ཡོད་ཚད་དེ་ད་ཙེ་གི་དངུལ་སི་མ་ཁ་འདྲི་རྒྱག་གི་ད་དེ་ལ་ཙེ་གི་རྒྱན་ཆ་སི་རྒྱག་ས་སི་མ་ཁ་འདྲི་དེ་དེ་ལ་ཙེ་གི་ཆེ་ཚོ་གི་ད། རེ་དགྲ་ལྷ་ཅི་དེ་དེ་སྟག་སེང་གེ་ཁྱུང་ཟེར། དེ་རེ་སྟག་སེང་ཁྱུང་འབྲུག་ཟེར་རྟེན་འབྲེལ་ཆེ་བོ་རེ་ད་ཞིག་དེ་ངི་གི་འདི་ནས་སྲུང་འགྲོ་ནོ་གི་མི་རླུང་ཐག་ད་གོ་ན་ད་དགྲ་ལྷ་བཞེས་ཟེར། རེད་རེད་རེད་རེད། དེ་རེ་དེ་ཆེ་ཆེ་དེ་རེ་འོ་ད་ར་ཞིག་དེ་ནས་མཐོན་པོ་བུ་བཞི་བཞུགས་ཀྱི་དེ་ནས་དེ་འོང་ཡོ་དེ་ཡུལ་ལུང་ལ་དཔའ་བོ་ན་དེ་ནས་ཡུལ་ལུང་དེ་ལ་མཐུན་ནི་ཆེ་ཆེ་དེ་ཟོ་ནས་འོ་ད་དེ་བཞུགས་ནས་དེ་རེ་དེ་རེ་ད་ར་གི། འབྲུག་གྲི་ཟེར། འབྲུག་ངན་འབྲུག་འདི་དེ་དུས་ལ་པགས་པ་སྟེང་གོ་ལ་འབྲུག་འདྲ་སྤྲད་གོ་ལ་ཡིན་རྒྱུ་རེད། འབྲུག་འདྲ་འདུག་གོ་ལ། དེ་ནས་རྩེ་ཤི་ཚོ་ཡིན་ན་ད་འབྲུག་འདྲ་རེད། སྔ་མ་གནའ་སྔ་མོ་འབྲུག་ཡིན་ན་འབྲུག་ཡ་ནས་དོང་དོ་རེད། རྩེ་ཤི་ཧྲུ་རྩེ་ད་ར་གི། འབྲུག་ཡིན་ནས་ད་རེད། དེ་འབྲུག་གྲི་ཟེར་རེད། དེ་སྣ་ཁ་འདི་གཉིས་ཤི་འགྲོ་ར་གི། དེ་རེད་དེ་རེད་དེ་རེད། དེ་མ་རྩ་ནས་བཟོ་རེད་འདུག་རྫོང་ས་ནས་ནི་ཆེ་ངོ་སྟོན་པ་བཅོམ་ལྡན་འདས་དུས་ལ་བཟོ་རྒྱལ་པོ། འབུ་ཤོག་སྐར་མ་ཙམ་ནས་དེ། དེ་ནས་རྒྱུན་དུ་འགྲོ་ཚུལ་མང་ཙེ་ཙེ་ཤི་ཤི་འགྲོ་ད་རེད། རེད་རེད་རེད་རེད། དེ་ལོ་ཆུང་ས་ནས་ཨོ་རྒྱན་པད་མའི་གང་ཆེན་ས་ལ་ང་ར་མེད་ཆུང་ནས་ཨ་འདྲ་བས་ཨ་འདྲ་བས་ཤི་ཤི་ཤི། རེད་རེད་རེད། ཡག་མོ་གི་ཡག་མོ་གི་ངོ་མ་གི་ད། བུ་ལ་དགོས་རྒྱུ་གི་བུ་མོ་ལ་དགོས་རྒྱུ་གི་དགོན་པ་ལ་དགོས་རྒྱུ་ན་མང་མོ་འདུག་བ། དགོན་པ་ལ་དགོས་རྒྱུ་ཅི་ན་ཅི་ན་ཡོད། དགོན་པ་ལ་དགོས་རྒྱུ་ད་ཁྱོད་ཚོ་གི་ད་རྒྱ་ལན་བཟོ་རྒྱུ་རེད་ད། རེད་རོ་ཆ་ནང་ཡང་གཙོ་ཆེ་ཤོས་རེད། སྙན་པའི་རི་མོ་ཐོག་ལ་མི་བཟོ་ནི་དེ་ངའི་དགེ་འདུན་ན་ད་སེམས་པ་དྲོ་ཅི་རི་ད་ལ་རེད། སྙན་པའི་ལ་ན་དེ་ཕ་མང་ཁྲོ་ན་དེ་ད་སྙན་པོ་པོ་ཅིག་ན་དེ་ནི་ཆུ་ཚོགས་གི་ད་ཨའོ་དེ་དེར་ཉིན་ནས་སྤང་གི་ཚོ་ཕ་ཆེ་ན་གོ་ཅིག་དེ་དེ་ཉིན་ནས་ཚོ་སེམས་དུ་སྤྲོ་ནི་ར་གི་དེ་དེ་ཁོ་ཆེ་ཆུ་དུ་རུ་ད་དེ་ནི་མ་ཚད་ན་རྒྱུ་ཆ་ནི་དངུལ་རེད་ལ། རྒྱུ་ཆ་དངུལ་རེད། དེ་དེ་རྒྱན་ཆ་རེད་ད་དང་པོ་ར་ལ་བཟོ་འདུག་ལ་དེ་དེ་ཁར་སྲིད་ཀྱང་དེ་སྲིད་ཀྱང་ཚེ་རེད་དེ་ཨ་རེ། བ་ཤིང་ནི་ཙན་དན་རེད། ཙན་དན་དགོས་ལ་ཤིང་དེ་ཙན་དན་རེད། ཤིང་དེ་ཙན་དན། རྒྱ་ལི་ཅི་ལ་ལས་སླ་པོ་ཞིག་མེད་ས། ལས་སླ་པོ་མ་རེད། ཡ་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 ཡ། ད་རྒྱལ་ཁབ་སྲིད་ཇུས་ཡག་འདུག་རེད། དེ་ནི་ལག་ཤེས་རེད། ད་རྒྱ་ད་བེད་སྤྱད་ཆེ་འགྲོ་འགྲོ་རེད། དེ་ད་ཤེས་ཡང་ཁྲོམ་ར་ལ་ཆགས་ཚུལ་ཚར་རེད། དེ་ནི་དེའི་མ་འོངས་པ་ལ་ཁྱེད་ཚོ་གི་ད་དེ་མྱི་ཚེ་འགྱུར་ལྡོག་དེ་ཟེར་ལེ་འདྲ་ཡང་ཇེ་ཆེ་འགྲོ་རེད་ད་ར་ཤེས། རེད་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 རེད། ད་ལྟ་རེད། ད་ལྟ་རེད། ངོ་མ་རེད། ངོ་མ་རེད། ད་འདི་ཚོ་གི་ཅ་ལག་མང་པོ་ནང་ནས་ཚོང་ཆེ་ཤོས་དེ་ག་ནས་རེད། སྤྱི་ཚོགས་ནང་དགོས་མཁོ་ཆེ་ཤོས་དེ། སྤྱི་ཚོགས་ནང་ཁྱེད་རང་གི་ད་ཅ་ལག་མང་པོ་ལེན་འདུག་ཨ། མང་པོ་ལེན་རྒྱུ་ནང་ནས་མི་ཚོ་ལ་དགོས་མཁོ་ཆེ་ཤོས་ཀྱི་ཅ་ལག་དེ་ཅི་རེད། དགོས་མཁོ་ཆེ་ཤོས་དེ་ད་མང་ཆེ་དགོས་ན་ད་བུ་མོ་རྒྱན་ཆ་རེད། བུ་མོ་རྒྱན་ཆ། བུ་མོ་རྒྱན་ཆ་རེད། འགྲོ་ཆེ་ཤོས་དེ་ཟེར་གི་ད། བུ་མོ་ཚོ་ལ་དགོས་རྒྱུ་མོ་ལ་རག་དེ་ས། ང་ཚོ་འབའ་ལ་བཙལ་དེ་ལ་གཞས་ཤིག་ཡོད་ད། རེད་ལ། བུ་མོ་ང་ལ་མི་དགོས་ཅི་ཡང་མེད། རེད། དེ་ནས་བུ་མོ་ང་ལ་མགོ་ལ་དེ་ནས་ཅི་ཅི་འདྲ་མི་འདྲ་དགོས། སྐེད་པ་ལ་དེ་ནས་འདྲ་མི་འདྲ་དགོས། ད་ནི་ང་ཚོ་ཅི་ཅི་སྐེ་ལ་འདྲ་མི་འདྲ་ཅི་ཅི་དགོས་ལ་རེད། ད་བུ་མོ་ཚོ་དགོས་རྒྱུ་ཅི་ཅི་ཡོང་དེ་ལ་ཨ་ཙི་ཙི་སྤྲང་མོ་ཅིག་དགོས་སུ་སོང་ས་དེ་རེད། རེད་དེ། བུ་མོ་ལ་ད་ཅ་ལག་ཚོ་ཚོང་ཆེ་ཤོས་ཡིན་གྱི་རེད། ལ་དེ་རེད་ད། རེད་རེད་རེད། དེ་ནས་མཆོད་ཆས་ཟེར་ལེ་ད་རོ་ཆས་གི་ད་དགོན་པ་དེ་སུས་ཁྱེད་ཚོ་གི་ད་ཡག་པོ་འོང་འདུག་རེད་ནས་ཚོང་མང་ཆེ་ཤོས་གཙོ་བོ་འདི་ཨ་རི་ཆེ་རུ་རེད། རེད་རེད་རེད། དེ་སྔ་མ་མི་རྒྱུད་འདི་བཟོ་དགོས་ན་ད་སྔ་མ་རེད་རེད། ད་སོ་ཆེ་སོང་ནས་ར་དེ་རེད་ལས་དེ་རེད་ནས་དེ་ཕ་ཆབ་ཆ་འདྲེ་ཡ་རེད། ད་སིལ་མི་ཆེ་ལོ་ལ་རེད་རེད་རེད། གཙོ་བོ་ལུང་ནས་ཡ་རེད། དེ་ད་སྐད་ཟེར་ལེ་འདི་ད་གི་ཚོ་བ་འདི་རེད། འོང་ཡུལ་ལུང་ག་ན་ཐོན་གྱི་དོན་དུ་དེ་སྐད་ཡིག་ལ་སྐད་གྲགས་ས་པོ་ལ་ད། དེ་རེད་དེ་རེད་དེ། རོ་ཆས་ཀྱི་ཆང་ལ་སྐད་ལ། རེད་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 རེད། ལགས་སོ་ལགས་སོ་ལགས་སོ། ད་ལྟ་རེད། ཕ་རྒྱག་ཚ་དེ་དེ་ནས་རྒྱན་ཆ་མང་པོ་ལ་དགའ་གི་འདུག་དེ་རྒྱན་ཆ་འདི་ཚོ་དེ་ངོ་མ་ལོ་རྒྱུས་ཀྱི་རིན་ཐང་ཡོད་མཁན་ཡག་པོ་འདུག་ལགས་སོ། ད་དེ་ཚོ་དགེ་ཚོ་གི་ལས་ཀྱི་དེ་བཀའ་དྲིན་ཆེ། ལགས་སོ། མ་འོངས་པ་ཡིན་ནའང་ཁྱེད་ཚོ་གི་བྱ་བ་ཐམས་ཅད་ཡག་ཐོག་ཡག་བརྩེགས་ཤ་ཐོག་མ་བརྩེགས་ཡིན་གྱི་རེ་བ་ཡོད།